དེ་ལྟར་རེད། ད་ལྟ་ན་ཆི་མོ་ཟིག་རེད། དེ་གི་ད་ང་ཅག་གི་འཆི་ཁའི་དེ་གི་ད་རེད། དེ་གི་བར་དོ་ཟིག་ཆི་མོ་ཟིག་ངོས་འཛིན་དགོས་ཟེར་ན། ཁིར་གི་དུས་ཚོད་གི་དབང་དུ་བྱས་ན། ནུབ་ཕྱོགས་ལ་དེ་འཕྲོ་དེ་གི་ད་རེད། དེ་གི་ད་ཚེ་མཐའི་བྱམས་སྐྱོང་ཟེར་གྱི་དེ་གི་ད་ཟླ་བ་དཔེར་ན་སྨན་ཁང་འདྲ་ཟིག་གི་ན་དེ་གི་ད་ཁྱོད་ཤི་གི་ཟེར་ཡི་ད་ནི་ཐག་བཅད་ད་ནི་རྗེས་ནས་དེ་གི་ཟླ་བ་6་གི་བར་དུ་ཡིན་ཟེར་ཡི་དེ་ཟེར་གོ་ནི་རེད། དེ་གི་ང་ཅག་གི་དེ་གི་ནང་ཆོས་གི་ནང་ལ་ཡིན་ན་འཆི་ཁའི་བར་དོ་ཟེར་གྱི་དེ་གང་ཡིན་ཟེར་གྱི་ཟིག་ཡིན་ན། ད་ཁིར་གི་དེ་འཕྲོ་དེ་གི་ད་རེད། དེ་དཔེར་ན་ཤི་ནད་གི་དེ་གི་ད་ཤི་ནད་ཟེར་ཡི་དེ་ནད་དེ་གི་ཤི་འགྱོ་གི་ནད་ཟིག་བ་ཁ། དཔེར་ན་ངན་སྐྲན་འདྲ་ཟིག་དེ་ཡིན་ན་ད་གང་ལྟར་ནང་རྣམ་པའི་དེ་ཤི་རྒྱུ་བས་ཡོང་ནི་མ་རེད། དེ་གི་དེ་མགོ་བོ་ཚིགས་ནས་དེ་གི་ད་རྗེས་མ་དེ་གི་དབུགས་ཆད་འགྱོ་གི་དེ་གི་རེད། དབུགས་ཆད་འགྱོ་གི་དེ་གཉིས་ཀྱི་བར་དེ་ལ་འཆི་ཁའི་དེ་གི་བར་དོ་ཟེར་ཡི་ད་ནོ་ཕྱི་རིག་ཕྱིར་དུ་རིག་ཟེར་བ་འདྲ་རེད། ཕྱིར་དུ་རིག་ད་དེའི་ནང་ནས་འཆི་ཁ་ངོ་མ་བོ་དེ་ད་ཕྱི་སོ་བར་དབུགས་ཆད་འགྱོ་གི་དེ་ད་ནི་དེ་གི་ད་ངོ་མའི་ངོ་མ་བོ་དཔེར་ན་མྱི་ཟིག་དེ་ན་ཉི་མ་གཉིས་གསུམ་ཟིག་གི་ད་འདི་ཁིར་གི་རྟགས་མང་བོ་བཤད་ཀྱི་འདྲ། དེ་གི་ད་མྱི་དེ་དེ་རྟགས་དེ་སོ་ཡོང་ནས་དྲངས་ནས་དེ་གི་དོན་གི་ཐོག་ལ་དེ་མོ་ཟིག་ཡིན་རྒྱུ་ཟིག་རེད། དེ་གི་རེད། དེ་མོ་ཡིན་རྒྱུ་ཟིག་རེད། དེ་གི་ད་མྱི་ལ་ལ་དེ་དེ་གི་ད་དཔེ་བཞག་ནས་ན་དེ་གི་ད་དེ་གི་དེ་ཉལ་སའི་ནང་ན་བསྡད་ཡོད་ནས་ན་དེ་གི་ལུས་པོ་དེ་མར་སྙིགས་འགྱོ་བོ་སྣང་སྐྱེ། དོང་ཟིག་གི་ནང་ལྷུང་འགྱོ་བོ་སྣང་སྐྱེ། ཁྱེད་རང་ད་ཁོ་ཡིན་ན་མིན་ན་ཡར་ཟིག་དེ་གི་མགོ་གཉིས་ཐོག་ཡར་ཞིག་འཐེན་ད་ཟིག་དེ་མོ་དེ་དེ་གི་མོ་དེ་གི་ཟེར་ནི་རེད། དེ་ཅན་པོ་འདྲ་ཡིན་ན་དེ་གི་ཉི་མ་གཅིག་ཉི་མ་གཉིས་དེ་མོ་ཟིག་ཧ་ན་དེ་གི་དེ་གི་མི་འདུག་གི། དེ་གི་དེ་ཅན་པོ་དེ་དེ་གི་དེ་གི་ཤི་འགྱོ་ནི་རེད། དེ་ནི་ཆུ་གི་ནང་ལ་བརྫིས་ཡོད་ནི་རེད། ད་དངོས་པོ་གི་ནང་ལ་དེ་མོ་ཟིག་རེད། དེ་མོ་ཟིག་རེད། དེ་གི་ད་དེ་མོ་ཅིག་རྟགས་མི་ཐོན་ནས་ཤི་འགྱོ་ནི་ད་མྱི་ལུས་པོ་ཟིག་གི་འདྲ་མི་འདྲ་རེད་ཡོད་རེད། ད་མང་ཆེ་བ་ཟིག་དེ་རིགས་དེ་གི་ཐོན་གོ་རེད། མདོ་སར་བསྡུ་ན་དེ་གི་ད་ཉི་མ་གཉིས་ཡར་མར་དེ་གི་དེ་མོ་ཟིག་གི་གོང་ནས་དེ་གི་དེ་རེད། དེ་ཟེར་གོ་རེད། དེ་གི་ད་རུང་ཡང་ཐུང་ཐུང་ཡིན་ནི་ན་དེ་གི་ད་རེད། ད་དེ་དཔེར་ན་དེ་གི་ད་ཉིན་གཅིག་འདྲ་ཟིག་གི་དེ་གི་ད་དཔེར་ན་དེ་གི་སྣ་འཁྱོག་འགྱོ་གི་ད་མྱི་གི་སྣ་འཁྱོག་འགྱོ་གི་ད་སོ་བོ་ཐོག་དེ་གི་སོ་དྲེག་སེར་བོ་དེ་གི་ཆག་གི་ཁྱེར་འོང་གི་ད། དེ་ནས་དེ་གི་ཁ་སྣ་ཆ་ག་སྐམ་འགྱོ་གི་ད་ནི་དེ་གི་སྐམ་འགྱོ་གི་འདྲ་ན་ད་ནི་དེ་འདྲའི་དེ་ཡང་མིན་ན་དེ་གི་ད་རེད། ཅིག་དེ་གི་མིག་གི་དེ་གི་བལྟས་ནས་ན་དེ་གི་ད་གཟུགས་དེ་གི་ར་བ་ར་བ་ཟིག་མ་གཏོགས་པ་མི་རིག་གི་ད། དེ་འདྲའི་དེ་ཅིག་ཟུར་ཟིག་གི་ཅིག་སྐད་ཆ་ཟིག་བཤད་ན་དེ་ཐག་རིང་ཐག་རིང་ཐང་ཡང་ན་བཤད་གོ་ནི་འདྲ་བོ་ཅིག་དེ་མོ་ཟིག་ཡིན་གི་ད་ནི་དེ་གི་དེ་འདྲའི་དེ་མྱི་ངོ་ཤེས་ཀྱི་ཆ་ག་ཟུར་ར་ཐོན་ན་མི་ཤེས་ཀྱི་ལོག་ཡོད་གི་འདྲ། ད་དེ་མོ་ལོག་ཁྱེར་འོང་དུས་དེ་དེ་གི་ད་དེ་དུས་དེ་ད་འཆི་ཁའི་བར་དོ་ཧ་ཅང་གི་ནི་དེ་གི་ད་ཐག་ཉེ་པོ་ལ་དེ་གི་ཐུག་ཡོད་ད་ནི་དེ་གི་ད་དེ་མོ་ཡིན་དགོས་ནི་ཅིག་དེ་གི་རེད། དེ་མོ་ཡོང་དགོས་ནི་དེ་ནི་དེ་ལ་དེ་གི་དེ་གི་འཆི་ཁ་བར་དོ་ཟེར་ནི་རེད་ཟེར་འདི་དེ་གི་ད་འཆི་ཁ་བར་དོ་དེ་ལ་དེ་གི་ད་རེས་ཆི་རེད་ཟེར་ནི་ན་ང་ཅག་གི་དེ་གི་རང་དོན་པ་ཟིག་ཡིན་ན་ལས་ཀ་ལས་ཀྱི་ཆི་ཟིག་ཡོད་གི་ཟེར་ནི་ན་ཕྱིར་གི་ལས་ཀ་ལས་ཀྱི་མོ་ཡོད་ནི་རེད། དེ་གི་ད་ཆི་ག་རེད་ཟེར་ན་ང་ཅག་གི་རང་གཅིག་ནས་རང་དེ་གི་ནང་པ་སངས་རྒྱས་ཆོས་ལུགས་ལ་དད་པ་ཡོད་ནི་ཏག་ཏག་ཡིན་དགོས་ནི་རེད། དེ་གི་དེའི་ཐོག་ལ་ཉམས་ལེན་ན་ག་ལ་གང་འཚམ་ཁི་ཞིག་རེ་ཡོད་རྒྱུ་རེད། དེ་གི་མིན་ན་ད་ནི་དེ་གི་དད་པ་མེད་ནོ་ཅི་ཡོད་ནི་མ་གཅིག་ཏུ་དེ་རེད། གཉིས་དུ་ང་ཅག་གི་ནམ་རྒྱུན་ཐུག་གི་འདུག་ས་བོ་ཉིན་དུ་ཅིག་གི་ནང་ནས་ཡིན་ན་དེ་གི་ཕལ་ཆེར་95%། དེ་མིན་ན་ང་ཅག་གི་བོད་ཁུལ་ནས་དེ་གི་དེ་གི་ཞབས་ཕྱི་སྒྲུབ་གོ་ནི་ར། དེ་གི་དེ་ཡིན་ནི་ཡིན་ན་དེ་95%ཡར་མར་དེ་མི་ཟིག་ཏུ་གང་ལྟར་དེ་གི་དེ་གི་ཁུར་ཆ་ག་དེ་གི་ཉམས་ལེན་པ་མིན་ན་ད་ནི་དེ་གི་ཆོས་པ་རེད། དེ་དད་པ་ཅན་འདྲེ་དེ་གི་ཡིན་དགོས་ཀྱི་རེད། དེ་གི་ཡིན་ན་དེ་མི་ཟིག་ག་དེ་གི་ད་རེས་དེ་གི་དེ་ཐུག་སོང་དུས་དེ་དེ་ནས་ད་ང་ཅག་གི་དེ་གི་ད་ལས་ཀ་ལས་ཀྱི་མང་ནི་རེད། དེ་གི་རེད། ལས་ཀ་ལས་ཀྱི་མང་ནི་རེད། དེ་གི་ལས་ཀ་ལས་ཀྱི་མང་ན་དེ་གི་ཐོག་མར་ཆི་ཟིག་རེད་ཟེར་ནི་ན་ཐོག་མར་དེ་ཁིར་གེ་དེ་གི་ད་རེས་དེ་གི་འཆི་བ་དེ་དེ་གི་ད་ངོ་སྤྲོད་ཡེད་དགོས་ནི་རེད། དེ་གི་ད་ངོ་སྤྲོད་ཡེད་ལུགས་དེ་དེ་གི་ད་རེས་འདིའི་བར་དོ་ཐོས་གྲོལ་འདིའི་ནང་ལ་ཁྱེད་ཀྱི་ལྟོས་དང་འདིའི་ནང་ལ་ཁིར་གེ་ཡོད་ནི་རེད། དེ་གི་ཡི་གེ་ཟིག་ཁིར་གེ་ཧར་ཟེར་གྱི་འོ་ཁྲིག་ཟེར་དེ་གི་ཡོད་ནི་རེད། ནང་དོན་ཧ་ལམ་ཧ་ལམ་བཤད་ན་དེ་གི་དཔེར་ན་ད་ཁྱོད་ཕལ་ཆེར་འཆི་ས་ཡག་གི་ཟེར་དེ་གི་རེད། ཁྱོད་ཕལ་ཆེར་འཆི་ས་ཡག་གི་ཟེར། ཡིན་ན་ད་ནི་དེ་གི་ད་དེ་ཁྱོད་མ་སྐྲག་ཟེར། དེ་གི་འཆི་བ་རེད་ཟེར་ན་འཆི་བ་ཟེར་གྱི་ད་ཅང་ན་ཁྱོད་དེ་རིང་ཁྱོད་རེད་མ་གཏོགས་སང་ཉིན་སུ་ཡིན་ཅི་བ་གོ་མ་ང་ཅག་ག་སུ་ཡིན་ན་ཤི་དགོས་རེད། དེ་མ་དགོས་འཛམ་བུ་གླིང་གི་དེ་གི་མི་ཡོངས་སུ་རྫོགས་པ་བོ་དེ་གི་ཤི་བོ་ནི་རེད། ད་རུང་དེའི་ཐོག་ཞིག་གི་དེང་རབས་ཀྱི་ཅིག་དེ་གི་ལོ་རྒྱུས་ཟིག་ཡར་བསྣན་ན་ཉི་མ་གཅིག་གི་ནང་ལ་ནི་དེ་གི་ད་རེས་ད་མྱི་ཁྲི་ལོ་16་རེ་དེ་གི་ཉིན་རེ་ཤི་བོ་ནི་རེད། ད་དེ་དེ་རིང་དེ་མོ་ཟིག་ཤི་དགོས། སང་ཉིན་དེ་མོ་གནངས་ཉིན་དེ་མོ་ཤི་དགོས་རེད། དེ་གི་དེ་ཡིན་ན་དེ་གི་ད་དེའི་ནང་ནས་གཅིག་རེད། འཆི་བ་ཟེར་གྱི་དེ་སུའི་མགོ་ལ་ཡོང་ན་ཡོང་ནི་རེད། དེ་གི་འདི་མི་རྟག་པ་ཟེར་གྱི་བོ་ཁིར་གི་ཆོས་ཉིད་ཅིག་རེད། དེ་གི་ད་ཁྱོད་མ་སྐྲག་ཟེར་ཡི་ད་ནི་དེ་གི་དེ་རེད། དེ་ནས་དེའི་རྗེས་ནས་དེ་གི་དེ་གི་ད་འཆི་བ་ཡོང་ན་ད་ཆི་ཡོང་རྒྱུ་རེད། དེ་གི་འཆི་བ་ཟེར་གྱི་བོ་ཆི་ཡོང་རྒྱུ་རེད་ཟེར་ཡི་དེ་ཟེར་ཡོང་ནི་ཡིན་ན། དེ་ནས་དེ་གི་ད་ད་རེས་གི་དེ་བཤད་དགོས། འོ་ད་འཆི་བ་ཟེར་གྱི་དེ་ཆི་རེད་ཟེར་ན་ང་ཅག་གི་དེ་གི་ད་མེད་པ་གི་རྩ་བ་ནས་དེ་གི་མེད་པ་གི་ལོག་འགྱོ་བོ་ནི་མ་རེད་ཟེར། དེ་གི་དེ་ན་ང་ཅག་གི་འཆི་བ་ཟེར་གྱི་དེ་དེ་གི་ད་དཔེ་བཞག་ནས་ན་དེ་གི་དེ་གི་འདི་ཁིར་ག་ཆི་ཡོད་ནི་རེད་ཟེར་ནས་ན་དེ་གི་འདི་རྨི་ལམ་འདྲ་ནས་ད་རེས་བཤད་ད་ཡིན་ན་འདི་གི་ཧ་ཅང་གི་དེ་གི་འདྲ་བོ་ཟིག་ཡོད་ནི་རེད། དེ་གི་ད་དེ་ཆ་གི་ང་ཅག་གི་ཆོས་ཁྲིད་ངོ་མ་བཤད་གི་འདྲ་ནི་དེ་ཞིག་གི་ནང་ང་ཅིག་གི་དེ་གི་ཉོན་ད་དེ་ཞིག་གི་ནང་ང་རྒྱ་གཞུང་རྒྱས་པ་ཡི་བཤད་ཡོད་ནི་རེད། དེ་གི་རེད། དཔེ་བཞག་ན་དེ་གི་ཆི་རེད་ཟེར་ན་ད་ཕྱོགས་ཚོ་ཁྱོད་དེ་གི་མིག་ཆད་འགྱོ་དུས་དེ་གི་དེ་གི་ད་སྐར་མ་20་ཐམ་པ་དེ་མོ་ཟིག་གི་རིང་ལ་གཅིག་ཅིག་མི་གོ་གི་དེ་གི་ལོག་འགྱོ་ནག་ཐབ་སེ་འགྱོ་ནི་རེད་ཟེར། དེ་གི་རེད། ནག་ཐབ་ཁུ་ལོག་འགྱོ་ནི་དེ་ན་ཅང་དེ་སྔོན་ན་ན་འོ་ན་གཟེར་གོ་ན་ཆི་ཡོད་ན་ཆ་ག་རྒྱུན་ཆད་དེ་འཇམ་ཏོང་ངེ་འགྱོ་ནི་རེད་ཟེར། དེ་རེད། དེ་གི་དེ་སྐར་མ་ཕལ་ཆེར་ད་མྱི་ཚང་མ་འདྲ་ནི་མ་རེད། ད་ནི་དེ་གི་ད་མྱི་མང་ཆེ་ཤོས་དེ་དེ་གི་ད་ཆི་མོ་ཡིན་རྒྱུ་རེད་ཟེར་ནས་ན། ད་སྐར་མ་20ཐམ་པ་འདྲ་ད་དེ་མོ་ཟིག་ཡོད་ཀྱི་རེད། དེ་གི་དེའི་ནང་ཅང་མི་བཀོད་ཀྱི་ལོག་འགྱོ་རེད་ཟེར་གི་རེད། དེ་རེད། དེ་ནས་ད་དེ་གི་དེའི་མྱིང་ཆི་ཟེར་གྱི་རེད་ཟེར། དེའི་མྱིང་བར་དོ་དང་པོ་ཟེར་ནི་རེད་ཟེར། ང་ཅག་གི་བར་དོ་དེ་ལ་དེ་གི་ཕྱིར་གི་བར་དོ་དེ་ལ་མོ་དབྱེ་བ་ཕྱེ་བཞག་འདྲ་རེད། ད་རེས་གི་ཕྱིར་གི་བར་དོ་དྲུག་ཡོད། དེ་མ་རུང་དེ་མིན་ཡང་དེ་གི་ད་འཆི་ཁ་ད་འདིའི་བར་དོ་ཆ་ག་ཡང་མོ་ནང་ན་དབྱེ་བ་ཕྱེ་བཞག་འདྲ། དེ་བར་དོ་དང་པོ་ཟེར་གྱི་དེ་གང་རེད་ཟེར་ནི་ཡིན་ན། སྤྱིར་མྱི་མང་ཆེ་བ་དེ་མོ་ལོག་འགྱོ་ཡོད་ནི་རེད་ཟེར་རེད། མང་ཆེ་བ་དེ་མོ་ལོག་འགྱོ་འདྲ་ཟེར། དེ་ན་ད་ཤི་དུས་ཅི་བ་མི་བཀོད་ཀྱི་ལོག་འགྱོ་འདྲ་ཟེར། གཅིག་དེ་དེ་རེད་ཟེར། ད་ཕྱོགས་གཅིག་དེ་འདྲ་ཁྱོད་དེ་མོ་ཟིག་ཐོན་རྒྱུ་རེད། དེ་ནས་དེའི་སྐབས་སུ་དེ་གི་ད་དུང་ང་ཅག་གི་རང་དོན་པ་ཟིག་གི་ལས་ཀ་ཟིག་མ་རེད། དེ་གི་དེ་ཅིག་བླ་མ་ངོ་མ་དེ་གི་ཆེ་བོ་ཆ་གི་དེ་གི་ལས་ཀ་དེ་མོ་ཟིག་རེད། ཉམས་ལེན་པ་དེ་མོ་ཟིག་དེ་ཡིན་ན། ད་དེའི་གནས་སྐབས་དེ་ལ་ཆི་ཟིག་ཡོད་ནི་རེད་ཟེར་ན། དེའི་གནས་སྐབས་དེ་ལ་སྐྲག་ཡོད་སྐྱིད་ཀྱི་གོ་སྐབས་ཟེར་ན་དེ་གི་ཧ་ལས་པ་གི་དེ་གི་གོ་སྐབས་བཟང་ཟིག་ཡོད་ནི་རེད། དེ་གི་ད་ཉམས་ལེན་པ་དེ་ཚང་མ་གི་དེ་སྒུག་བསྡད་ཡོད་ནི་རེད། དེ་ཉམས་ལེན་པ་ཟིག་ཡིན་ན་ཤི་ནས་སྐྲག་ནི་ཟིག་གཅིག་ཡང་ཡོད་ནི་མ་རེད། དེ་གི་ཤི་བ་ད་གཅིག་ཡོང་ན་དེ་གི་ད་རེས་དེའི་ཐད་ཚུལ་དེ་ཁོ་དེ་འདུག་དེ་ངར་དགའ་ཡར་རྒྱས་ཟིག་གཏང་དགོས་བསམ་ནས་དེ་གི་གོ་སྐབས་ཟིག་ངོས་བཟུང་བསྡད་ཡོད་ནི་ཟིག་མ་གཏོགས་པ། དེ་འཇིགས་སྐྲག་གི་གོ་ནི་ཟིག་གཅིག་ཀྱང་ཡོད་མ། དེ་འཇིགས་སྐྲག་གི་གོ་ནི་ཟིག་ཡོད་ཙི་གི་ཉམས་ལེན་པ་ཟིག་རྩ་བ་ནས་མིན་ནི་རྟགས་རེད། དེ་གི་རེད། ཁིར་གི་གོ་སྐབས་བཟང་ནི་རེད། གོ་སྐབས་དེ་ཆི་རེད་ཟེར་ནི་ཡིན་ན། ད་དེ་དེའི་སྐབས་དེ་ལ་དེ་གི་ད་རེས་དཔེ་བཞག་ནས་ན་ང་ཅག་གི་ནམ་རྒྱུན་ཡིན་ན་དེ་གི་ད་ཅིག་སྒོམ་འདྲ་དེ་མོ་དེ་གི་ཡིན་ནི་ཡིན་ན། ཆི་འདྲ་འདྲའི་དེ་གི་སྒོམ་ཡག་པ་དང་ནི་དེ་གི་སྒོམ་དེ་གི་གཏིང་ཟབ་པོ་ད་དེ་མོ་ཟིག་དེ་ཡིན་ན་ཡང་། ད་ཧ་ཅང་གི་དེ་གི་ད་རེས་གཏིང་ཟབ་པོ་དེ་མོ་ཟིག་སྒོམ་ཐུབ་ནི་མ་རེད། མྱི་དེ་གསོན་པོ་ཡིན་དུས་དེ་དེ་མི་ཐུབ་པའི་རྒྱུ་མཚན་ཆི་བ་རེད་ཟེར་ན། དེ་གི་ད་རེས་ད་མིག་ན་སྣ་ལྕེ་ཆ་ག་ཡོད་ནི། མྱིག་གི་གཟུགས་རིག་ནི་རེད། སྒྲ་གི་དེ་གི་རྣ་བ་གི་སྒྲ་གོ་གི་འདུག་ནི་རེད། དེ་ཆ་ག་ཐམས་ཅད་པོ་ཡང་ནི་དེ་གི་ད་རེས་དེ་གི་ཡང་དེ་གི་སྒོམ་དེ་ལ་ནི་ཡང་ག་ལ་གང་འཚམ་ཟིག་གི་གནོད་པ་ཁུར་གྱི་ཡོད་ནི་རེད། དེ་ནས་ཁྱད་པར་དུ་དེ་གི་ད་རེས་ང་ཅག་གི་སེམས་ཡིད་ཟེར་གྱི་དེ་ཡོད་དུས་ད་འོ་འདྲ། དེ་ཡིད་ཟེར་གྱི་དེ་ད་རུང་མ་རག་ཡིན་ནི་ཡིན་ན། དེ་གི་འདི་ན་དེ་གི་ད་རེས་དང་པོ་ཡིད། དེ་ནས་དེ་འདྲའི་དེ་གི་ཉོན་མོངས་པའི་ཡིད། དེ་ནས་ཀུན་གཞི་ཟེར་ཡིད། དེ་ཆ་ག་གཏིང་ཇེ་ཟབ་ཇེ་ཟབ་ཇེ་ཟབ་ཡིན་སོང་འདྲ། དེ་དེ་ཞིག་གི་སྐོར་དུ་ཆ་ག་ཡོད་དུས་ད་འོ་འདྲ། དེ་དེ་ཆ་ག་ཡོད་དུས་ང་ཅག་གི་སྒོམ་བརྒྱབ་ན། ཆི་མོ་ཟིག་སྒོམ་བརྒྱབ་ན་ད་ནི་དེ་གི་ཅང་ཧ་ལས་པ་གི་དེ་སྒོམ་ཡག་པ་ཟིག་རེད་བསམ་གྱི་ཟིག་དེ་ཡིན་ན། ཧ་ཅང་གི་དེ་གི་དང་མོ་འགྱོ་དོན་ནི་མ་རེད། དེ་ང་ཅག་གི་དཔེ་ཟིག་འདྲ་དཔེ་བཞག་ན། ང་ཅག་གི་རྒྱང་རིང་ནས་དེ་གི་དཔེར་ན་རྒྱ་མཚོ་ལ་དེ་གི་བལྟས་ནས་ན། དེ་གི་རྒྱ་མཚོ་དེ་དེ་གི་རྒྱ་མཚོ་སྔོ་མེར་མེར་དེ་རིགས་གནམ་ཐང་ལྷུང་འདྲ་ཡི་ཞིག་གི་འགོས་ཟིག་མེད་ནི་འདྲ་ཟིག་དེ་ཡིན་ནི་རེད། གཡོ་བ་རྩ་བ་ནས་མེད་འདྲ་ཡིན་ནི་རེད། ཡིན་ན་ཐག་ཉེ་སོང་ན་ད་རྒྱ་མཚོ་ཟིག་གི་དེ་འགོས་མེད་དེ་ཟིག་རླབས་གི་དེ་འགོས་མེད་ནི་ཟིག་ཅི་ཡང་ཡོད་ནི་མ་རེད། དེ་གཡོ་བ་དང་བཅས་པ་ཟིག་ཡིན་ནི་རེད། དེ་འདྲ་བོ་ཟིག་གི་ནི་དེ་གི་རང་གི་བལྟས་ན་དེ་གི་ད་དེ་གི་ཧ་ལས་པ་གི་དེ་གི་རྣམ་རྟོག་ཅི་ཡང་མེད་ནི་དེ་གི་སྒོམ་ཡག་པ་སྒོམ་ཨང་དང་པོ་ཟིག་རེད་བསམ་གྱི་ཟིག་ཡིན་ན་ཡང་། དོན་གི་ཐོག་ལ་དེ་གི་ད་རེས་ད་སྒོམ་ཡག་པ་ཟིག་གི་ཡོང་དོན་ནི་མ་རེད། དེ་གི་དེ་ད་རེས་གི་དེ་ཀུན་གཞི་ད་དེ་ཡིད་ཉོན་ཡིད་ད་མིག་ན་སྣ་ལྕེ་འདི་ཆ་ག་དེ་ཡོད་ནི་སྟོབས་གི་ནི། དེ་གི་ད་རེས་ད་དེ་ཆ་ག་གི་ཤུགས་རྐྱེན་དེ་ཐེབས་གི་འདུག་ནི་རེད། དེ་གི་དེ་སྒོམ་ཡག་པ་ཟིག་ཡོང་ནི་མ་རེད། དེ་ནས་ད་དེ་གི་དེའི་གནས་སྐབས་དེ་ལ་དེ་གི་ཆི་རེད་ཟེར་ནས་ན། དེ་གི་དེའི་གནས་སྐབས་དེ་ལ་དེ་སྐར་མ་20འི་ནང་དེ་ལ་དེ་གི་དེའི་ནང་གི་ཁ་སང་ཡིན་ནི་མ་རེད། དེའི་ནང་གི་སྐོར་གཅིག་དེ་ལ་དེ་གི་དེའི་ནང་དེ་སྐབས་གཅིག་ལ་ནི་དེ་གི་ད་མིག་དང་རྣ་བ་སྣ་ལྕེ་དང་ནི་ཀུན་གཞི་དང་བཅས་པ་རྩ་བ་ནས་མེད་པ་ལོག་འགྱོ་ནི་རེད། དཔེ་བཞག་ནས་ན་ང་ཅག་གི་གནམ་ཐང་སོང་ནས་ན་ད་གནམ་ངོ་ལ་སྤུན་ཙི་ཙམ་ཅིག་མཛུབ་མགོ་ཙམ་མེད་ཀྱི་ལོག་སོང་ན། དེ་དུས་ད་གནམ་སྔོན་པོ་དེ་གི་ད་ཁིར་གི་དེ་གི་ད་སེར་མངོན་དུ་གྱུར་འཇོག་པ། དེ་འདྲ་བོ་ཟིག་གི་ནི་ང་ཅག་གི་དེ་གི་རྣམ་རྟོག་འདི་ཚོ་ཐམས་ཅད་པོ་ཀུན་གཞི་དང་བཅས་པ་མེད་སོང་དུས་དེ། ད་དེ་ནས་ད་དེ་ཚོ་དེ་ང་ཅག་གི་སེམས་ཀྱི་ནང་ལ་ནི་དེ་གི་ད་སེམས་ཁུར་གི་ངོ་ངོ་མ་ཅན་པོ་དེ་གི་རྒྱ་གི་ནི་本来面目ཟེར་བ་ནི་རེད། རྒྱ་གི་དེ་བསམ་གཏན་སྒོམ་ནི་ཚང་གི་དེ་ང་ཅག་གི་ཟེར་ན་ཟེར་ཡོང་ན་དེ་གདོད་མའི་རང་ཞལ་ཟེར་ནི་རེད། དེ་གི་དེ་ནས་དོན་གཅིག་གི་ལོག་འཛིན་གདོད་མའི་རང་ཞལ་ཟེར་ན་ད་ཁུར་གི་དེ་གི་ངོ་ངོ་མ་འདྲ་བོ་དེ་གི་རང་བཞིན་ངོ་མ་འདྲ་བོ་དེ་གི་དེ་ཉ་འོག་གསར་བ་ཟེར་འདྲ་བདེ་གཤེགས་སྙིང་པོ་ཟེར་འདྲ་མྱིང་ཀྱག་ཀྱི་མང་བོ་ཡོད་དེ་རེད། དེ་གི་རེད། ད་སྒོམ་རྒྱབ་པའི་ད་ནི་དཔེར་ན་ང་ཅག་གི་དེ་གི་ད་རྫོགས་ཆེན་གྱི་སྒོམ་ཟེར་ན་ཆི་ཟིག་སྒོམ་ཟེར་ན་རྫོགས་ཆེན་གྱི་རིག་པ་ངོ་འཕྲོད་ད་མ་འཕྲོད་མང་བོ་ཟེར་འདུག་ཀྱག་ག། དེ་ངོ་མ་ངོ་མ་དེ་ཉམས་སུ་མྱོང་དོ་ད་མ་དོ་དེ་ཟེར་བ་འདྲ། དེ་ཉམས་སུ་མྱོང་དོ་ཡི་ཁུར་གི་ཧ་གོ་སོང་ན་རིག་པ་ངོ་འཕྲོད་ཟེར་བ་འདྲ། དེ་ཉམས་སུ་མྱོང་མ་དོ་ཡི་ཅང་ཆི་ཡིན་ཅང་མ་གོ་ན་དེ་གི་དེ་རིག་པ་ཉམས་སུ་མ་འཕྲོད་ཟེར་བ་འདྲ། དེའི་ཕྱིར་ན། དེ་དེའི་སྐབས་དེ་ལ་ཧ་ཅང་གི་སླ་མོ་ཟིག་དེ་གི་ད་རྣམ་རྟོག་ཆ་ག་མེད་སོང་དུས་དེ་གི་ད་ཁུར་གི་རང་བཞིན་ངོ་མ་རོ་མངོན་དུ་གྱུར་གྱི་འདུག་དེ་གི་རེད། དེ་ནས་ཉམས་ལེན་མེད་ཚ་ཟིག་ཡིན་ན་དེ་གི་ད་ང་ཅག་གི་རང་སྤྱིར་བཏང་གི་མི་སྐྱ་ཕོ་མོ་ཡིན་ན་འདྲ་བ། ད་ལ་འདི་ཡིན་ན་ཅང་ཉམས་ལེན་མེད་ཚ་གྲོང་ཆོག་པ་འདྲ་དེ་མོ་ཟིག་ཡིན་ན། དེའི་སྐར་མ་20འི་ནང་ལ་དེ་གི་དེ་ཡོད་ཡོང་ནི་རེད། ད་ནི་དེ་གི་དེ་ཨེ་ཡོང་མི་ཡོང་རྩ་བ་ནས་གོ་ནི་མ་རེད། ཟེར་ལམ་སང་དེ་གི་དེ་རིགས་དེ་གི་ད་ཧར་བུད་རྒྱུ་རྒྱུ་དེ་མ་གཏོགས་ཡོད་ནི་མ་རེད། དེ་གི་ད་དེ་ནས་ཅི་ཆི་ཡིན་སོང་གོ་ནི་མ་རེད། གོ་སྐབས་ཤོར་སོང་དེ་དང་། དེ་ནས་ཉམས་མྱོང་ཡག་ཡོད་ནི་ཟིག་དེ་ན་དཔེར་ན་ང་ཅག་གི་རང་དོན་པ་ཡིན་ན་འདྲ། སྤྱིར་བཏང་གི་མི་སྐྱ་ཕོ་མོ་ཡིན་ན་བན་དེ་ཡིན་ན་འདྲ། ཁུར་གི་ཉམས་མྱོང་ཡག་ཟིག་ཡོད་ནི་ཡིན་ན་དེའི་ཐ་ཚོད་དེ་ཁུར་གི་ད་ དེ་ནས་དེ་གི་དེ་གོ་འཇོག་ནི་དེ་གི་ད་གོ་དེ་དེའི་ངང་ལ་དེ་ཁུར་གི་དེ་གི་མི་དེ་རིགས་བཞག་དེ་དེའི་ངང་མཉམ་པར་བཞག་དེ་རིགས་བསྡད་དུས་དེ་དེ་ནས་ད་ང་ཞིག་གི་དེ་གི་འདི་རེད། རྫོགས་ཆེན་གི་ནང་ནས་མྱི་དེ་འདྲ་དེ་གི་ཆ་ག་ལ་ལ་བཟང་བ་ཆ་ག་ནི་དེ་གི་ད་འཇའ་ལུས་བཏང་སོང་ནི་འདྲ་མིན་ན་དེ་གི་ད་རེད། ད་ལུས་པོ་དེ་གི་ཆེ་བོ་ཅན་ཆ་ག་དེ་གི་སྐྱི་གང་རེ་བའི་མེད་ནི་རེད། ཇེ་ཆུང་བ་འགྱོ་བྱས་ན་གསོན་པོ་ཡིན་དུས་ཇེ་ཆུང་མི་འགྱོ་ན་དེའི་ཐ་ཚོད་ཆེ་ཇེ་ཆུང་འགྱོ་ནི་བྱས་ན། དེའི་ཐ་ཚོད་ཀྱི་དེ་གི་དེའི་དེ་གི་ཏིང་ངེ་འཛིན་དེ། དེ་ད་ནི་དེ་གི་གསོན་པོ་གི་ཏིང་ངེ་འཛིན་དེ་གཉིས་ཀ་ཁུར་གེ་དེ་གི་ད་ཟབ་མི་ཟབ་ད་གསལ་མི་གསལ་ད་དེ་ཕྱོགས་གང་ཞིག་ནས་ཁ་ཁ་ཡིན་དགོས་ནི་རེད། དེ་གི་རེད། དེ་ཁ་ཁ་ཡིན་པའི་དེ་གི་རྒྱུ་མཚན་གི་དེའི་ཐ་ཚོད་ན་དེ་གི་ད་རེད། ད་འགྲོ་ཐུབ་ནི་རེད། དེ་གི་ནམ་རྒྱུན་དེ་གི་འགྲོ་མི་ཐུབ་ཀྱི་རྒྱུ་མཚན་དེ་གི་རེད། དེ་ནས་དེ་གི་དེ་རིགས་དེའི་ཐ་ཚོད་དེ་ལ་དེ་གི་ད་ཁུར་གེ་དེའི་ནང་ནས་དེ་གི་ད་ཁུར་གེ་དེའི་ནང་ནས་དེ་གི་རིག་པ་ངོས་ཟིན་སོང་དུས་དེ་ད་དེ་ནས་དེ་གི་དེ་ཡར་གྲོལ་འགྱོ་འདྲི་སངས་རྒྱས་འགྱོ་ཐར་བ་ཐོབ་འགྱོ་རེད། དེ་གི་ཅི་ཡོད་ན་དེ་མ་ཆོས་ལ་འགྱོ་དགོས་ནི་མ་རེད། དེ་མོ་ཡོད་ནི་རེད། ད་ཡིན་ན་ད་དེ་མི་ཞིག་གིས་དེ་གི་རང་དོན་པ་མ་ཡེ་བཤད་ན་དེ་ཅང་ཕན་ཐོགས་ནི་མ་རེད། ད་ཁུར་གེ་ཉམས་ལེན་པ་ཟིག་ཡིན་ན་དེ་རེད། དེ་གི་ཉམས་ལེན་པ་ཟིག་ཡིན་ན་དེ་མི་ཞིག་གིས་རང་དོན་པ་ཟིག་གིས་བཤད་དེ་ཅི་བདེ་གི་མ་རེད། དེ་གི་ཉམས་ལེན་པ་ཟིག་མིན་ན་ང་ཞིག་གིས་བཤད་ནི་ཟིག་གིས་ཅང་དེ་གི་ང་ཞིག་གིས་བཤད་ཤེས་ན་དེ་ཞིག་གིས་ནི་དེ་གི་ད་ཉམས་ལེན་ཅང་ཡེ་ཤེས་ནི་མ་རེད། དེ་གི་དེ་རེད། དེ་ནས་དེ་གི་དེ་ཡང་བར་དོ་དང་པོ་ཟེར་ནི་རེད། དེ་ནས་དེ་གི་ད་བར་དོ་གཉིས་པ་ཟེར་གྱི་དེ་གང་རེད་ཟེར་ནས་ན། བར་དོ་གཉིས་པ་ཟེར་གྱི་དེ་དེ་གི་ད་དེའི་ངང་ནས་སྐར་མ་20་དེ་གི་སོང་བའི་རྗེས་ནས། ཨོ། དེ་གི་ད་དེ་ནས་དེ་གི་ད་ས་ར་དེ་གི་ཁུར་གེ་དེ་གི་ད་སད་འཇོག་ནི་དེ་གི་རེད། སད་གཏོང་དགོས་ནི་དེ་གི་ད་སད་ད་འདི་དེ་ཆི་ཡིན་ནི་རེད་ཟེར་ན། དེ་གི་སད་ད་འདི་དེ་དེའི་གནས་སྐབས་ན་དེ་གི་བར་དོ་གཉིས་པ་ཟེར་ནི་རེད། དེ་མྱིང་རེད། བར་དོ་གཉིས་པ། སད་ད་འདི་དེ་དེ་གི་ད་རེད། དེ་གི་ད་འཇིག་རྟེན་འདི་དེ་གི་ད་སྔ་མ་ཤི་གོང་ཨ་ན་མ་ན་འགྱུར་བ་ཟིག་ཅིག་ཅིག་ག་སོང་ནི་མ་རེད། དེ་གི་ཆ་ག་དེ་གི་གང་བལྟས་ན་གསོན་པོ་ཡིན་པའི་གནས་སྐབས་བལྟས་ན་ད་ཨ་ན་མ་ན་གཅིག་པ་གཅིག་རྐྱང་དགོས་ནི་རེད། ཡིན་ན་དེའི་ཐ་ཚོད་ན་དེ་གི་དེ་ཁུར་གེ་ཤི་ནོ་དེ་རྩ་བ་ནས་དེ་གི་གོ་ཡོང་ནི་མ་རེད། དེ་གི་ད་དེ་དེ་མི་ཞིག་གིས་དེ་གི་སྐྱེ་བ་སྔ་ཕྱི་ད་འདི་མོ་ནང་ལ་དེ་གི་དྲན་ནི་ད་དེ་མོ་ན་བལྟས་འོང་ན་དེ་གི་ད་དེ་ཚོའི་སྐོར་དེ་དེ་མི་ཞིག་གིས་ནང་ཆོས་ནང་ན་བཤད་གོ་ནི་དེ་མོ་རྩ་བ་ནས་གོ་ནི་མ། ད་ཁུར་ཅིག་གིས་བཤད་ཡོང་ནོ་བལྟས་ཀྱང་དེ་ཐག་སེ་ཐག་སེ་ཐག་སེ་ཐོ་ཐུག་གོ་ནི་རེད། དེ་ཡིན་ཟིག་གི་ནི་དེ་གི་ད་དེ་འཇམ་པོ་དེ་གི་ད་ཁུར་གེ་དེ་གི་དེའི་ཐ་ཚོད་དེ་དེ་གི་དེའི་ནང་ནས་སར་སད་བཅག་དུས་དེ་དེ་གི་ད་དེ་གི་ད་རེད། དེ་འཇིག་རྟེན་འདི་དེ་གི་ད་གི་གསོན་པོ་ཡིན་པའི་ཨ་ན་མ་ན་གི་ལོག་བསྡད་ཡོད་རེད། དེ་གི་དེ་ཡིན་དུས་དེ་དེ་གི་ད་དེའི་ཐ་ཚོད་དེ་དེ་གི་ད་ཁ་སང་དཀོན་མཆོག་གི་རྫོང་གཅིག་གི་གཅིག་གཅིག་བཤད་གི་ཟ་དེ་གི་ད་རེད། དེ་འཇམ་པོ་ཨ་ན་མ་ནོ་མྱི་ཚེ་ཧྲིལ་པོ་དེ་ལ་ཀྲིག་ཅིག་ལས་ཀ་ཟིག་ལས་ནོ་དེ་ཆུང་ནས་ད་བ་དེ་ཚང་མ་དེ་གི་ད་ཡོངས་སུ་རྫོགས་པ་འོ་དེ་ནི་དེ་གི་ད་འབུད་འཇོག་ནི་རེད། དེ་གི་ཆ་ག་གློག་བརྙན་དེ་གི་ད་ནི་འདྲ་བོ་ཡི་ཁྱེར་འོང་ད་ནི་དེ་ཡི་ཆ་ག་ཡོངས་སུ་རྫོགས་པ་དེ་གི་ད་བཟང་ང་ཡིན་ན་ངན་པ་ཡིན་ན་ཆ་ག་རིག་ག་བརྫི་ཡི་དེ་ནི་ཆེ་ཆུ་མདོ་སྔགས་གཉིས་ཀྱི་ནང་ན་དེ་གི་བཤད་དེ་བཞག་ནི་རེད། དེ་གི་རེད། དེ་ནི་དེ་གི་ད་རེད། དེ་གི་འདི་འཆི་ཁའི་ཉམས་མྱོང་ཅན་ནི་འཛམ་བུ་གླིང་གི་མི་ཡོངས་རྫོགས་ཁོ་དེ་གི་བཤད་བཤད་པོ་དེ་དེ་གི་ཆ་ག་དེ་རིགས་བཤད་གོ་ནི་རེད། དེ་གི་རེད། དེ་རིགས་བཤད་གོ་ནི་རེད། དེ་ནི། ད་རིང་དེ་འདི་ཀླད་རྩ་རིག་པ་གི་དེ་བལྟས་བྱུང་དུས་དེ་དེ་ད་རིང་མྱི་ལ་དེ་མྱི་ཤི་དུས་དེ་དེ་ཀླད་པ་ལ་ཞིབ་འཇུག་ཡོད་ནི། མྱི་ཤི་དུས་ཀླད་པ་ལ་ཞིབ་འཇུག་ཡེད་དུས་དེ་དེ་ད་ཕལ་ཆེར་སྐར་མ་20་དེ་མོ་ཟིག་གི་རིང་ང་དེ་ད་ཀླད་པ་དེ་ཧ་ལས་པ་གི་ནི་དེ་འགུལ་སྐྱོད་དེ་ཆེན་པོ། མྱི་ཤི་ཚར་རྒྱབ་དེ་ད་ཁིར་གེ་དཔེར་ན་སྙིང་ཡོད་བསྡད་ཚར་ནི་རེད། དེ་འདྲ་དེ་ད་རིང་འདི་ཁྲག་རྒྱུག་གོ་ནི་མ་རེད། ད་འདི་ཁྲིམས་རིག་པ་ད། དེ་འཕྲོ་དེ་འདི་གསོ་བ་རིག་པ་གཉིས་ཀྱི་ནང་གི་ཤི་བའི་རྟགས་ངོ་མ་འོ་དེ་ད་ཤི་ཐག་ཆད་བཅག་ན་དེ་ད་སྨན་པ་ཡིན་ན་དེ་ད་ཤི་ཚར་རྗེས་བཞག་ན་དེ་ཅང་འགན་ཅི་བ་ཁུར་དགོས་ནི་མ་རེད། དེ་ད་དེའི་ཅང་པོ་དེ་ཐོན་ཚར་བའི་རྗེས་ནས་ད་དེ་ད་རེད། དེ་སྐར་མ་20་དེ་མོ་ཟིག་གི་ནང་དེ་ནས་དེ་ཀླད་པ་དེ་དེ་རྩ་བ་ནས་དེ་ད་བསྡད་མ་ཁི་ཟིག་འོ་དེ་དེ་སྐར་མ་20་ཟིག་གི་ནང་ཧ་ལས་པ་གི་ནི་དེ་ཀླད་པ་དེ་ལ་འགུལ་སྐྱོད་འདྲ་མི་འདྲ་ཡོད་གི་ཟིག་དེ་གལ་ཏེ་མྱི་གསོན་པོ་ཟིག་དེ་ཡིན་ན་དེ་མོ་འགུལ་སྐྱོད་ཡོད་གི་གནས་སྐབས་དེ་ད་མི་གཅིག་དེ་གི་མྱི་དེ་ནི་དེ་གི་ད་རེས་བསམ་བློ་འདྲ་མི་འདྲ་དེ་གི་གཏོང་བའི་ད་ནི་དེ་རིགས་གི་ཡོད་པའི་གནས་སྐབས་དེ་དེའི་གནས་སྐབས་གི་ཀླད་པ་དེ་རེད། ཡིན་ན་ད་ནི་དེ་ཚན་རིག་པ་རྣམས་ཀྱི་ཆི་ལས་ཧ་གོ་ནི་མ་རེད་བ། དེ་ཆི་གི་ཀླད་པ་དེ་འགུལ་གྱི་དེ་རིགས་གི་འདྲ་མ་གཏོགས་པ། གཞན་པ་དེ་འདིའི་རྒྱབ་ནས་དེའི་ཚོར་བ་ཆི་ཟིག་མྱོང་གི་ཡོད་ད། སེམས་ཆི་ཟིག་མྱོང་གི་ཡོད། སེམས་ནང་ཆི་ཟིག་ཤར་གོ་དེ་སོགས་གཞི་ནས་དེ་གི་ཤེས་ཡོད་མ་རེད། ད་དེ་ཡིན་ཟིག་གི་ནི་དེ་གི་དེ་ཚོའི་སྐོར་ར་དེ་མང་ཆེ་བ་དེ་དེ་གི་ད་དེ་ཚོའི་སྐོར་ར་དེ་དེ་ཡིན་དགོས་ནི་རེད། དེ་གི་ཤི་ཚར་བའི་རྗེས་དེ་ནི་ཧ་ར་དེ་གི་ཀྱག་ཀྱག་གི་དེ་གི་ད་ཚོར་བ་འདྲ་མི་འདྲ་མང་བོ་ད་ནི་ཡང་ལ་ལ་ལ་འཇིགས་སྐྲག་ད་ལ་ལ་ད་སྣང་མ་སྣ་ཚོགས་པ་ཟིག་ཡོང་དགོས་ནི་རེད། དེ་གི་དེ་ཡིན་དུས་ཀྱི་ནི་དེ་གི་ད་ད་རེས་ཀྱི་དེའི་ནང་ནས་ཞིག་གི་བར་དོ་གཉིས་པ་ལ་ཐོན་ད་འདི་དེ་གི་ད་དེའི་ནང་ནས་ས་ར་དེ་གི་ས་བཅག་དུས་དེ་དེ་གི་ད་དེ་མི་ཚེ་ཧྲིལ་བོ་གི་ད་རེས་ཀྱི་དེའི་སྣང་བ་ཆ་ག་ཡོང་ནི་འདྲ་འདྲ་ད། དེ་ནས་ཁྱད་པར་དུ་དེ་གི་ད་ནད་པ་ད་དེ་གི་དཔེར་ན་དེ་གི་ཁྱིམ་ཚང་ད་དེ་མོ་དེ་དེ་གི་ད་ངུ་གི་དེ་མོ་ཡོད་ནི་ན་ཟེར་སོང་ཁྱེད་རང་ད་མ་ངུ། ང་འདིར་འདི་ན་བསྡད་ཀྱི་དེ་ང་འཚམ་པོར་བདེ་མོ་ཡིན། དེ་གི་མ་ངི་ཟེ་ཡི་ཁྱེར་འོང་ད་ནི་དེ་གི་དེ་རིགས་ཟེར་ནི་རེད། དེ་ངི་ཞིག་གི་ནང་ཟེ་འོ་ཟེར་འདྲི། ངི་ཞིག་གི་ཆུ་རྣམ་བཤད་ཡོང་འདྲི། ངས་སྐྱེ་བ་སྔ་ཕྱི་ནང་ལ་བྲིས་ཡོད། དེ་གི་ན་མ་ལོ་ད་190་100་འདྲ་ཟིག་གི་སྔོན་ལ་ཧྲན་ཞི་གི་དེ་གི་ཞིང་པ་གི་ནང་ནས་ད་དེང་དུས་དེ་གཅིག་དེ་ཤི་སོང་བའི་སྐྱེ་བ་སྔ་ཕྱི་དྲན་ནས་རྗེས་མ་ཞ་ཡི་ཆུང་ཆུང་ཟིག་གི་སྐྱེ་བ་སྔ་ཕྱི་དྲན་ནི་ཟིག་གི་ལོག་དེ་གི་ད་དེ་སྐྱག་ཤི་གི་དེའི་སྐོར་དུ་ན་ནི་དེ་གི་ཨ་ཅང་གི་དེ་གི་དེང་སང་ད་གྲྭ་བ་དེ་དེ་ཡོད་ནི་མ་རེད། ད་ཡིན་ན་དེའི་སྐོར་དུ་ཁིར་ཤི་གི་རྫོང་དེའི་ནང་དུ་ན་སྐྱག་ཡོང་སྐྱག་གི་ནི་དེ་གི་ད་གསར་འགྱུར་དེ་གི་ཆེ་བོ་ཟིག་ད་ནི་དེ་གི་སྐད་གྲགས་ཅན་འདི་མོ་ཟིག་ཡོང་རེད། དེ་གི་ད་དེའི་དེ་འདྲ་དེ་གི་ཤི་ལུགས་དེ་ཆི་མོ་རེད་ཟེར་ན། དེ་གི་ད་དེ་དེ་གི་འདི་བྱང་ཕྱོགས་གི་དེ་གི་ད་རྒྱ་ཆ་ག་ཡིན་ན་དེ་གི་ས་བྲུས་ཁྱེར་འོང་ས་ཕུག་ནང་ན་དེ་གི་བསྡད་བསྡད་ཡ་ག་ས་ཕུག་གི་ནང་ན་རེད། ས་ཕུག་གི་ནང་ན་དེ་གི་བསྡད་ཡོད་དུས་དེ་དེ་གི་ད་དེ་ཆར་ཞོད་ཨ་ཙི་ཡི་དུས་དེ་དེ་གི་ད་ས་ཕུག་རྡིབ་སོང་། དེ་གི་ས་ཕུག་རྡིབ་གི་ཁིར་གི་མནན་ནས་ད་ནི་དེ་གི་ཁིར་གི་ཤི་སོང་། དེ་རེད། ཤི་སོང་ནི་རེད། ད་ནི་དེ་གི་ད་རེད། དེ་གི་ཤི་ནོ་རྩང་ནས་དེ་གི་གོ་མ་དེ་ཁིར་གི་འཕག་ར་ཡི་ཁྱེར་འོང་ད་ས་ཕུག་གི་ནང་གི་ཡ་ར་དེ་གི་བུ་བཞག་ནང་སྐྱེ་ཡི་ད་ནི་དེ་གི་ཁོ་བུ་བཞག་བསམ་དེ་གི་བུ་བཞག་བསམ་མི་ཁྱེར་འོང་བུ་བཞག་ཡར་སོང་ད་ནི་དེ་གི་ཟུར་སོང་ཞིག་དེ་དེ་ཁིར་གི་རྒན་མོ་ཟུར་སོང་ཞིག་དེ་དེ་དེ་རྒན་མོ་ད་སྐུད་པ་གི་དེ་གི་ད་རེད། འདི་དེ་འདི་བ་སྐུད་གི་དེ་གི་ད་སྟོན་པོ་ལས་ཡོད་ཚུལ་དེ་གི་ལས་ཡི་དེ་གི་དེ་བསྡད་བསྡད་དེ་གི་ཟུར་སོང་ཁྱེར་འོང་ད་ནི་ཁོ་དེ་རིང་ཨ་དོ་དེ་གི་ཤི་བཞག་ད་དེ་གི་དེ་གི་དེ་བཞག་བ་མནན་ནས་ད་ནི་ཆར་བ་གི་ས་གཞི་བ་མནན་ཨ་དོ་ཤི་ད་ཟེར་དེ་དེ་གི་རྒན་མོ་གཅིག་གཅིག་བ་དེ་གི་ད་རེད། ཁ་ཡ་ཁུ་ཞིག་བ་དེ་གི་མ་ཡི་ཟེར་དེ་གི་རེད། མ་ཡི་དེ་སྐོར་མ་ཆ་ཙིག་ག་བརྫིས་དུས་དེ་ནི་དེ་གི་རྒན་མོ་ཁ་ཡ་མ་ཡི་དུས་དེ་ནི་དེ་གི་ད་ཁིར་གི་སྤོ་ལངས་ད་ནི་དེ་གི་ད་ཁོ་དེ་རིང་འདི་མོ་ཟིག་དེ་ཡོང་ན་ད་ད་ཤི་གི་ཁོ་སེམས་ཁུར་ཟིག་རྩ་བ་ནས་མི་ཡོད་གི་བསམ་ནས་དེ་གི་ཁིར་གི་ཞི་མོ་ཟུར་སོང་། དེ་གི་ཞི་མོ་ཟུར་སོང་ཡང་དེ་བརྫིས་ཡི་ད་ནི་དེ་གི་ད་ཁོ་དེ་རིང་དེ་གི་ས་གཞི་བ་མནན་ནས་ཨ་དོ་ཤི་ད་དེ་གི་ཁོ་ང་གི་འཕག་ར་ཡི་དེ་གི་འབུད་དོན་དོ་ད་ནི་མ་ཨ་དོ་ཤི་ད་བརྫིས་དུས་དེ་ཡང་ཞི་མོ་ཡང་དེ་གི་དེ་གི་ཅིག་ཅར་ཁ་མ་གྲག་དུས། ད་ལྟ་བུ་ད་སྤོ་ཁུ་ཡི་ད་ནི་དེ་གི་ད་འདི་ཁྱིམ་ཚང་འདི་རྩ་བ་ནས་ཁོ་འདི་མོ་ཁོ་ད་ཤི་ལ་ཟིག་ཡིན་ན་དེ་གི་སེམས་ཁུར་ཟིག་མེད་གི་བསམ་ནས་སྤྲོ་ལངས་དེ་གི་ད་ཁིར་གི་དེ་བུད་སོང་ནི་དེ་བུད་སོང་ནི་ཁྱེར་འོང་ད་ནི་དེ་ཁིར་གི་ནམ་རྒྱུན་འགྱོ་འདུག་ས་དེའི་རྫོང་དེ་དེ་གི་མཐའ་ཁ་ན་དེ་གི་ད་དེ་གི་ལྕགས་གླང་ཟིག་ཡོད་ནི་དེ་གི་དེའི་ལྕགས་གླང་དེ་ན་འགྱོ་དགོས་བསམ་ནས་ད་ཁིར་གི་དེ་གི་དེའི་ས་མ་སོང་དེ་སྒོ་ཟིག་ཡོད་ཚུལ་ད་སྒོ་དེ་རྒྱབ་བཞག་ཚུལ་དེ་སྒོ་དེ་རྒྱབ་བཞག་དེ་དེ་དེ་གི་སྒོ་དེ་ཧི་ཡི་ད་ནི་ནང་ཧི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 ་ད་ཆི་མོ་ཟིག་ཧི་ནི་ཡིན་ན་ཁིར་གི་མ་གོ་ཟིག་དེ་བ་ལང་ཟིག་དེ་གི་སྒོ་ནང་ལྷུང་སོང་དེ་གི་རེད། སྒོ་ནང་ལྷུང་སོང་དུས་དེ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 ་གི་ད་དེ་དེ་ཆི་ཟེར་དུས་དེ་དེ་དེ་མ་ཡོང་ན་ད་གི་ཨ་མའི་ཁོ་བ་ཞིག་ནི་མ་སྒོ་གཅིག་ཙམ་ནི་རེད། དེ་གི་ད་ཅི་སང་གི་ཁྱིམ་མ་སྐྱེ་ཡི་ད་འོ་ཚོ་དེ་གི་རེད། དེ་ནས་སྐྱེ་ཡི་ད་དེ་དེ་ཞ་ཞི་དེ་ཆུང་ཆུང་ཡིན་དུས་ཡིན་ན་ཆི་རེད་ཟེར་དུས་ད་གི་ན་ཞ་ཞི་གི་ལྟེ་ཐག་ཏུ་བཅད་དགོས་དུས་དེ་གི་ཤེད་ཀྱི་བཅད་དགོས་ཟིག་གོ་དེ་གི་རེད། རྒྱ་ཡ་དེ་ཡིན་ཟེར་དེ་གི་དེ་འདྲ་དེ་དེ་གི་ད་རེད་འདི། ཨ་མ་གི་དེ་གི་རོགས་པ་དེ་འདྲ་དེ་རྒན་མོ་གཅིག་ཡོད་ཚེ་དེ་གི་ད་ང་ཞིག་གི་དེང་སང་འབྲོག་ཐོག་འདྲ་དེ་མོ་འདྲ་སྨན་ཁང་འདྲ་དེ་མོ་ཅང་ཅང་ཅི་མ་རེད། ཁྱིམ་ནང་གི་སྐྱེ་ནི་རེད་དེར། དེ་རེད་དེ་དེ་རྒན་མོ་ཆེ་གི་དེ་གི་ད་རི་ཆ་གི་དེ་གི་ལྟེ་ཐག་ཆ་སྐྱིད་གི་དེ་གི་ཤེད་ཀྱི་གང་ན་ཁུབ་ཚེ་ཡབ་ཙ་མ་ཙ་ཡི་ཆ་གི་མ་རིག་དེ་ཞ་ཞི་གི་ཤེད་ཀྱི་ཀྱང་ངོ་ན་བཀའ་ཡོད་གི་ཤེད་ཀྱི་འདིར་འདི་མིན་ནི་རེད་ཟེར་དེ་གི་ད་དེ་ཟེར་ད་འདི་དེ་གི་ད་ཆ་གི་སྐྱེ་གི་དེ་གི་རྒྱ་དེ་ཟེར་ལུགས་བཟོ་ཞ་ཆུང་ཆུང་གི་ཁ་ཀྱག་ན་འདྲེ་ཡིན་ཟེར་ཅི་ཟེར་ཆ་གི་ཨོ་ད་འདི་ཆབ་ཁང་ན་ཡ་ཐོན་དེ་གི་ཟེར་དུས་དེ། འདྲེ་རེད་ཟེར་ཆབ་ཁང་ན་ཧུག་ཟེར་དུས་དེ་དེ་གི་མར་གིན་གི་དེ་གི་དེ་ཨེ་ཀ་མ་ཞིག་འདྲེ་དེ་གི་ད་དེ་རིགས་དེ་འདྲ་བོ་རེད། དེ་གི་དེ་མོ་སྐོར་དེ་དེ་མང་ནི་རེད། ང་ཞིག་གི་དགེ་བཤེས་ཤེས་རབ་རྒྱ་མཚོ་རྡོ་བོའི་ཤེས་རབ་རྒྱ་མཚོ་གི་ཁིར་གི་རྣམ་ཐར་ནང་ན་དེ་མཛད་ཡོད་རེད། དེ་གི་ཁོ་དེ་གི་ཤི་བའི་གནས་སྐབས་ན་གླང་དམར་བོ་ཟིག་དེ་གི་དེ་གི་བཞོན་ནས་ད་ནི་དེ་གི་ད་རེས་དེ་ཁིར་གི་སྐྱེ་ས་དེ་ཨ་མ་ཚང་དེ་གི་དེ་སང་ཁོ་དེ་གི་ལ་ཚོང་བ་མཛད་དེ་མཛད་ཡོད་རེད། དེ་གི་ད་ང་ཞིག་གི་དེ་གི་ཕྱིར་གི་ཤི་བ་ཟིག་གི་ད་བར་དོ་ཟིག་རྨི་ལམ་གི་འདྲ་ཟིག་ཡིན་ཟིག་གི་ཨ་ཙི་ཟིག་དཔག་ཏོ་ནི་མ་དེ་གི་དེའི་བར་ཁི་ཅི་ཟིག་གི་ཁིར་གི་མ་སོང་བསམ་ན་དོན་གི་མ་ཡུན་རིང་ཟིག་ག་སོང་ནི་ད་འོ་ནི་དེ་གི་ཟླ་བརྒྱར་གི་ཟིག་ག་སོང་ནི་དེ་མོ་ཡིན་ནི་རེད། དེ་གི་དེ་ང་ཞིག་གི་དེ་ད་ནི་ད་རེས་དེ་གི་དེ་གི་ད་རེས་ད་ཉམས་ཞིབ་ཡིན་ཉམས་ཞིབ་གི་འཇིག་རྟེན་平行世界ཟིག་ཡོད་དེ་ཡིན་ནི་རེད། དེ་གི་དེ་ཨེ་ཁི་ཡོང་ན་འཇིག་རྟེན་གཅིག་གི་ནང་ཟླ་བརྒྱར་གི་ཟིག་སོང་ནི་ད་འོ་འདྲ་འཇིག་རྟེན་གཅིག་གི་ནང་ཁིར་གི་རང་ཡ་དེ་མཚམས་གི་ནི་ཡོང་ངེ་ད་ནི་དེ་གི་དེ་འདི་མེ་ཏོག་སྐྱེད་མོས་ཚལ་གི་སྒོ་ཧི་ཅུང་འདུག་ཟིག་མ་གཏོགས་པ་དེ་གི་ད་སྒོ་ནང་ལྷུང་སོང་བསམ་རེད། ད་དེ་དེ་སྐྱེ་ཡི་ད་འོ་ནོ་ད་དེ་མོ་ཟིག་རེད། དེ་ཤ་ཀ་དེ་གི་ཚབ་བཟུང་ཨ་ཙི་བྱེད་ཐུབ་གི་མ་རེད། ད་ཕྱིའི་ཆ་ནས་དེ་གི་དེ་མོ་ཟིག་ཡིན་དགོས་ནི་རེད། དེ་ཐ་ཚོད་དེ་དེ་གི་ད་སོང་ཡིན་ད་ནི་དེ་གི་ད་ཁྱིམ་ཚང་ཡིན་ན་ཕ་མ་ཡིན་ན་དེ་གི་ད་ཁོ་ཤི་ནས་དེ་གི་ཁོ་འདི་ན་བསྡད་ཡོད་མི་སྐྱོན་ཟེར་དེ་རིགས་ཟེར་དུས་དེ། དེ་དུས་དེ་ཆ་གི་དེ་གི་ད་ཁ་ཡ་མེད་ནི་རེད། དེ་གི་ཆ་གི་ཁ་ཡ་མ་ཡི་དུས་དེ་ནི་དེ་དུས་དེ་ཁིར་གི་དོགས་པ་སྐྱེ་ཁྱེར་འོང་དེ་ཆི་ཡིན་དེ་གི་ཆ་གི་ཁོ་ཁ་ཡ་མེད་སྐྱེ་དེ་ཆི་རེད་བསམ་དུས་དོགས་པ་སྐྱེ་ད་འདི་དེ་དེ་ནི་ད་དེ་གི་ད་ཡི་ད་དེ་གི་ཁིར་གི་དེ་གི་ཤེལ་སྒོའི་ནང་ཅིག་སོང་བ་ཞིག་དེ་དུས་དེ་ད་ཤར་གྱི་ཡོད་ནི་མ་རེད། ད་ཅི་བ་མ་འོ་ནི་རེད། དེ་གི་རེད། ཆུ་ནང་སོང་འདི་རིང་མར་བལྟས་ནས་ན་དེ་གི་ཁ་ངོ་ཤར་གྱི་ཡོད་ནི་མ་རེད། དེ་ནི་དེ་ཕྱིར་གི་བར་དོ་གནས་སྐབས་དེ་ཉི་མ་དང་ཟླ་བ་འོད་དུ་ཁ་གི་ཡོད་ནི་མ་རེད། ད་ནི་དེ་ཅི་ད་དེ་མ་ཡིན་པའི་དེ་ཅི་གློག་ཡིན་ན་སྒྲོན་མེ་ཡིན་ན་དེ་མོ་འོད་གི་བྱ་བ་སོང་ཞིག་བལྟས་ན་གྱིབ་ནག་ཟིག་ཤར་གྱི་ལ་ཧ་དང་དེ་གྱིབ་ནག་ཤར་གྱི་ཡོད་ནི་མ་རེད། དེ་ནི་ད་ཁང་འདྲ་བ་བོ་ནི་ན་བྱེ་མ་དང་དེ་མོ་ན་ཧུ་ན་རྐང་རྗེས་དོ་གྱི་ཡོད་ནི་མ་རེད། དེ་མེད་དུས་དེ་དེ་ནས་དེ་གི་ད་ལམ་སང་དེ་གི་ད་ཁོ་ཤི་སོང་ཟིག་བསམ་རྒྱུ་དེ་གི་གོ་འཇོག་ནི་རེད། དེ་གི་དེ་ནས་ད་བར་དོ་གསུམ་པ་ལ་ཐོན་རྒྱུ་རེད། དེ་གི་རེད། དེ་གཉིས་ཀའི་བར་དེ་ལ་བར་དོ་གཉིས་པ་ཟེར་རེད། དེ་དེའི་བར་དེ་ལ་ཡང་ཉམས་ལེན་པ་ཟིག་དེ་ན་ཀྱག་ཀྱག་གི་གོ་སྐབས་ཧ་ཡོད་དེ་ཟིག་ནི་རེད། དེ་ཆི་བ་རེད་ཟེར་ན། དེའི་བར་དེ་ན་དེ་རིག་པ་ཧ་ཅང་གི་སྲ་མོ་ཟིག་གི་ལོག་བསྡད་རེད། མི་ཞིག་གི་གསོན་པོ་ཡིན་པའི་གནས་སྐབས་དེའི་གནས་སྐབས་ཀྱི་རིག་པ་སྲ་ནི་རེད། དེ་དེ་ཡིན་དུས་དེ་ག་དེ་དེའི་གནས་སྐབས་ན་ཅིག་ངོ་སྤྲོད་འདྲ་དེ་མོ་ཟིག་ད་ཁྱོད་ཤི་སོང་ཟིག་དེ་གི་ཁྱེད་ཉམས་ལེན་འདི་རིགས་ཅི་ཟིག་ཅི་ཟིག་ཟིག་ཟིག་ཡོད་ནི་ན། དེའི་གནས་སྐབས་ན་ཉམས་ལེན་འདི་ཡིན་ན། ད་རེས་དེ་གི་གོ་སྐབས་ཧ་ཅང་གི་ཡག་པོ་དེ་བརྒལ་ཚར་ནི་རེད། ད་དེ་གི་དེའི་རྗེས་ནས་ད་རུང་གོ་སྐབས་ཀྱག་ཀྱག་གི་ཡག་ཤོས་ཟིག་དེ་འདི་ན་ཡོད་ནི་རེད། དེ་གི་རེད། དེ་དེ་འདྲའི་ཡིན་ཁྱེད་རང་འདི་དེ་ནི་དེ་གི་ད་དེ་ཡང་ང་ཆ་ག་མི་སྐྱ་ཕོ་མོ་འདྲ་ན་དེ་གི་སྤྱིར་བཏང་གི་སེམས་ཅན་ཡིན་ན་ཕལ་བ་ཟིག་དེ་ན་ད་ཅི་དེ་ངོ་སྤྲོད་ཡེད་ནི་ཟིག་ཅང་ཡོད་མ་རེད། དེ་གི་རང་རེད། དེ་གི་རང་གཅིག་པུ་ཡོད་ཅང་མ་ད་མ་ཡོད་དེ། དེའི་ནང་ནས་དེ་གི་སར་ས་དེ་ད་རེས་དེ་ཡར་འགྱོ་མར་འགྱོ་འཁྱམ་འཁྱམ་འཁྱམ་ནས་དེ་ཡིས་ད་རང་ཤི་སོང་བསམ་རྒྱུ་གོ་སོང་དུས། དེ་ནས་བར་དོ་གསུམ་པ་ཡང་ནང་ཐོན་རྒྱུ་ནི་རེད་ཟེར། རེད། བར་དོ་གསུམ་པ། ད་དེ་ནས་ས་ས་གཅིག་གི་དེ་འཇིག་རྟེན་འདི་ཚང་མ་འགྱུར་རྒྱུ་ཡོད་ནི་རེད། དེ་གི་ད་ཐམས་ཅད་པོ་འཇིག་རྟེན་འདི་འགྱུར་རེད། ད་ནི་དེ་གི་དེ་ནས་དེ་གི་ད་འཇིག་རྟེན་འདི་དེ་གི་འགྱུར་རེད། ད་ནི་དེ་གི་སྣ་མ་སྣ་ཚོགས་སྒྲ་འདྲ་མི་འདྲ་དེ་གི་ཀྱག་དེ་འདྲ་དེ་གི་འཇིག་རྟེན་སྣ་མ་སྣ་ཚོགས་པ་ཐང་རེ་སྟེང་ན་ཡོངས་སུ་རྫོགས་པ་དཀར་བོ་ལོག་ས་གནམ་ཐམས་ཅད་པོ་དེ་དཀར་བོ་དེ་མོ་དེ་གི་མར་ངང་ཟོམ་ཟོམ་དེ་མོ་ལོག་ཡིན་ན་དེ་དཀར་བོ་དེ་ཡིད་དུ་འོང་བ་ཟིག་རེད་མ་རེད། བལྟས་ན་ཀྱག་ཀྱག་གི་སྐྲག་སྣང་དེ་ཡོང་ས་གི་དེ་མོ་ལོག་བསྡད་ཡོད་ནི་དེ། ཡང་ཁི་ཅི་རེ་གི་དེ་འཇིག་རྟེན་ཡོངས་སུ་རྫོགས་པ་ཐམས་ཅད་པོ་དམར་བོ་ལོག་ས་གནམ་ཡོངས་སུ་རྫོགས་པ་དམར་བོ་ལོག་ཡང་དམར་བོ་དེ་ཧར་བལྟས་ན་དེ་དགའ་ས་དང་སྤྲོ་ས་དེ་མོ་ཟིག་མ་ཡིན་ནི་དེ། དེ་བལྟས་ན་ཧ་ཅང་ཧ་ཅང་གི་ནི་དེ་སེམས་མ་སྐྱིད་པ་དང་ནི་དེ་འཇིགས་སྐྲག་ཡོང་ས་དེ་གི་ད་དེ་མོ་ཟིག་གི་ལོག་འགྱོ་རེད། དེ་ཐང་རེ་དེ་གི་དེ་དུས་དེ་དེ་གི་ད་ཡང་ས་གནམ་འཇིག་རྟེན་ཡོངས་སུ་རྫོགས་པ་དེ་ནག་པོ་གི་ལོག་ད་ནི་དེ་གི་ཡང་དེ་གི་དེ་ཡང་ནི་དེ་གི་འཇིགས་སྐྲག་དེ་གི་ནག་པོ་དེ་འཇིགས་སྐྲག་དེ་གི་སྐྱེ་ས། ད་དེ་མོ་ཟིག་གི་ལོག་དེ་རིགས་དེ་འདྲ་དེ་གི་སྒྲ་དེ་འདྲ་དེ་གི་ད་སྒྲ་བཞི་ཀྱག་གི་ཡོད་ནི་རེད། སྒྲ་བཞི་དེ་དེ་གི་ཐང་ཆུ་སྒྲ་ལྟ་བུ་དེ་གི་ཧ་ཅང་གི་ནི་དེ་གི་རྒྱ་མཚོའི་རླབས་དེ་འདྲ་བརྡབ་དྲག་མོ་བརྡབ་ནི་འདྲ་བའི་སྒྲ། དེ་ནས་དེ་གི་མེ་གི་སྒྲ་ལྟ་བུ་དེ་གི་ད་ནགས་ཆེན་པོ་དེ་གི་མེ་འབར་ནི་འདྲ་བོ་དེ་མོ་གི་སྒྲ། དེ་འདྲ་དེ་གི་ས་གི་སྒྲ་རི་ཆེན་པོ་ཉིལ་འོང་ནི་འདྲ་བོ་དེ་མོ་གི་སྒྲ། དེ་ནས་རླུང་གི་དེ་གི་སྒྲ་དེ་གི་ཡང་རླུང་ཆེ་བོ་ཡིན་ནི་དེ་མོ་གི་སྒྲ་བཞི་དེ་གི་ཀྱག་ནི་རེད། དེ་གི་དེ་ནས་དེའི་ནང་ལ་དེ་གི་ད་ཉི་མོ་ཟླ་ཡི་ད་ནི་དེ་གི་སོ་སོ་རྒྱོབ་རྒྱོབ་ཟེར་བའི་ནང་དེ་མོ་དེ་གི་ཀྱག་ཀྱག་གོ་རེད་རེད། ཤི་དེ་ཤི་ཀྱི་དེ་མ་གོ་ན་དེ་གི་དེ་ཆ་ག་ཡོང་ནི་མ་རེད། ཚང་མ་འཇིག་རྟེན་འདི་ཁུར་གེ་མ་ཤི་བསྡད་ཡོད་ནང་འདྲ་བོ་སྐྱེ་ཡོང་རེད། དེ་གི་དེ་གོ་མ་ཐག་ཏུ་དེ་གི་ད་དེ་ཆ་ག་དེ་འཇོག་གཏོང་རེད། དེ་གི་དེ་དུས་དེ་དེ་གི་ད་ད་རུང་དེ་གི་ཆི་ཟིག་ཡིན་མི་གོ་ཡི་ཀྱང་འདི་ཆི་ཟིག་ཡིན་ནི་ཡིན་དེ་གི་མི་གོ་ཡི་ཀྱང་ད་ནི་དེ་གི་ད་ཤི་ཀྱི་གོ་ཡི་ད་རེད། ད་འཇིག་རྟེན་འདི་ཆི་ཟིག་གི་དེ་གི་དེ་མོ་ཟིག་གི་ལོག་སོང་ནི་ཡང་ཧ་མི་གོ་ཡི། དེ་ནས་ལྕགས་གི་ཁྱེར་འོང་ད་ནི་ད་ཅིག་དྲོ་དགོས་སྣང་སྐྱེ་ཡི། དྲོ་ན་ཅིག་དྲོ་སྐྱེ་བོ་སྣང་སྐྱེ་ཡི། ད་ནི་ད་ཡོད་དྲོ་མོ་དྲོ་དེ་གི་ད་སྐད་ཆེ་བོ་ཀྱག་ཅིག་དེ་དེ་སྐྲག་དེ་རིགས་ཁྱེར་འོང་ད་ནི་དེ་གི་ད་བར་དོའི་སེམས་ཅན་གི་འཁྲུལ་བ་ཟིག་གི་དེ་གི་ད་དེ་ནས་དེ་གི་ཡུན་རིང་བོ་ཟིག་གི་བར་དུ་ནི་དེ་གི་ཧ་ཅང་གི་ནི་དེ་གི་འདྲ་མི་འདྲ་གི་དེ་གི་ད་སྡུག་བསྔལ་ཡོང་ནི་དེ་གི་ད་དེ་མོ་ཟིག་ཡོང་དགོས་ནི་རེད། དེ་གི་རེད། དེ་ཡིན་ནི་རེད། དེ་ནས་དེ་གི་དེའི་བར་དོ་དེ་ཆ་ག་ཆ་ག་དེ་དེ་གི་རྫོགས་ཚར་བའི་རྗེས་ནས་ད་དེའི་བར་དོ་དེ་ཆ་ག་ཅི་ཡིན་ནི་རེད་ཟེར་ན། དེ་ཆ་གའི་སྐོར་དུ་མང་ཆེ་བ་ང་ཞིག་ད་རིང་འཆི་ཁ་བར་དོ་བཤད་དང་། འཆི་ཁ་བར་དོ་གི་རྒྱབ་ན་ཆོས་ཉིད་བར་དོ་ཟེར་གྱི། དེ་ཆ་གའི་སྐོར་དུ་ཆོས་ཉིད་ཀྱི་དེ་གི་ད་བར་དོ་ཟེར་གྱི་དེའི་ནང་ལ་གཏོགས་ནི་རེད་རེད། དེ་འཆི་བ་དེ་མོ་ཟིག་དེ་གི་སྣང་ནི་རེད་ཟེར་ནི་ཡིན་ན། དོན་གྱི་ཐོག་ལ་དེ་དཀར་བོ་དམར་བོ་སེར་བོ་རྗེ་དེ་མོ་དེ་སྣ་མ་སྣ་མ་སྣ་ཚོགས་པ་སྣང་གི་འདུག་གི། ད་འདྲ་མི་འདྲ་མི་འདྲ་རེ་ཀྱག་གི་འདུག་གི། དེ་ཕྱི་གི་བར་དོ་ཕྱི་སོ་ཟིག་ན་དེ་ཡོད་གོ་ནི་མ་རེད། དེ་གི་ད་མྱི་དེ་འཕྲོ་དེ་གི་ད་རེད། མྱི་དེ་ཤི་དུས་དེ་དེ་གི་ད་ལུས་པོ་འདི་དང་ཁ་བྲལ་འགྱོ་འདྲ། རྣམ་ཤེས་དེ་དང་དེ་གཉིས་ཀ་གི་དེ་ཁ་བྲལ་རེད། དེ་འགྱོ་བོ་དུས་དེ་དེ་འཕྲོ་དེ་མིའི་ལུས་པོ་དེ་འབྱུང་བ་བཞི་གི་གྲུབ་ནི་ཟིག་ར། དེ་འབྱུང་བ་བཞི་གི་གྲུབ་ནི་ཟིག་ཡིན་དུས་དེ་དེ་གི་ད་དེ་གི་ས་ཆུ་མེ་རླུང་ཆ་ག་ད་ནི་རྣམ་ཤེས་དེ་མིན་ན་གཉིས་ཀ་དེ་གི་ལྷང་བསྡད་བསྡད་ནི། ད་དེ་གཉིས་ཀ་ཁ་བྲལ་རེད། དེ་རེད་སོང་དུས་དེ་དེའི་ཤུགས་རྐྱེན་གི་དབང་གིས་ནི་ས་གི་སྒྲ་འདྲ་འདྲ་དང་རླུང་གི་སྒྲ་འདྲ་དེ་མོ་དེ་རྣ་གདོང་ན་ཀྱག་འོང་། དཔེར་ན་ང་ཞིག་གི་ཐང་རེ་ཐང་རེ་སྐད་རྒྱབ་པ་དེ་དབང་རྩ་གི་མ་ཉན་ན་རྣ་གདོང་ན་དེ་རྒྱབ་ཨ་མིན་ཟེར། དེ་ང་ཞིག་གི་བོད་གི་དེ་རྣ་བ་མི་ཟེར་དེ་མོ་ཟེར་ཡ། དེ་ཀྱག་འོང་ག་དེ་དེའི་སྒྲ་དེ་ཕྱི་སོ་ན་ཡོང་ནི་མི་ཡོང་བ་རེད། དེ་ནང་ནས་ཀྱག་འོང་ནི་རེད་དེ། དེ་འདྲ་བ་ཟིག་གི་ནི་དེ་ང་ཞིག་གི་དཔེར་ན་ནི་དེ་མགོ་ལྟག་ཁུ་ཚུར་གི་རྒྱབ་ནི་ཡིན་ན་ནི་དེ་མིག་ལམ་སྐར་མ་འདྲ་བ་འདྲ་མི་འདྲ་མོ་ཤར་འོང་ནི་དེ་ཕྱི་སོ་ན་གོ་ན་ཆ་ག་ནང་ཟིག་ན་ཤར་གོ་ནི་རེད་དེ་རེད། དེ་འདྲ་བ་ཟིག་གི་ང་ཞིག་གི་དེ་ཐང་ཐང་རང་ན་མ་གཏོགས་བལྟས་ནི་ན་ཅིག་འདྲ་མི་འདྲ་ར་བ་ར་བ་འདྲ་མི་འདྲ་མོ་ཤར་གི་ཡོད་རེད། དེ་ཡོངས་རྫོགས་དུ་དེ་ནང་ཟིག་ན་ཤར་གོ་ནི་ཕྱི་ན་ཅི་ཡང་མྱིག་བཙུམ་བཞག་ན་ཤར་གི་དེ་རེད་དེ། དེ་མོ་འདྲ་བོ་ད་ཡི་གི་དེ་གཅིག་པ་དེ་ཨ་ན་མ་ན་ཡིན་ནི་རེད། དེ་ཡིན་རྒྱུ་བོ་དེ་ཅིག་སྐྲག་དགོས་ས་ད་དེ་མོ་ཟིག་ནི་མ་རེད། ད་ནི་དེའི་རྒྱུ་མཚན་དེ་མ་གོ་དུས་ དེ་ནས་དེ་གི་ད་དེ་གི་ད་རེད་དེ་ལྕགས་ཡི་དུར་ཡིན་རེད་དེ། དེ་ནས་དེ་དཀར་བོ་དང་དམར་བོ་དང་དེ་གི་ནག་པོ་འདི་ཚོའི་སྐོར་དུ་དེ་གི་ད་མི་རྣམས་ཀྱི་དེ་གི་སེམས་ཀྱི་ཐོག་ལ་དེ་གི་ད་རེད་འདོད་ཆགས་དང་ཞེ་སྡང་གཏི་མུག་གསུམ་པོ་དེ་ཡོད་དུས་དེ། དཀར་བོ་དེ་དེ་གི་ད་རེད་ཞེ་སྡང་དང་དམར་བོ་དེ་འདོད་ཆགས་དང་དེ་ནག་པོ་དེ་གཏི་མུག་གི་དབང་གིས་ནི་ད་དེ་མོ་དེ་དེ་གི་སྣང་དགོས་འདྲ་ནི་མ་ཡིན་རྒྱུ་ཆ་གི་ནང་ཟིག་ནས་ཧར་ཤར་གོ་གི་མ་གཏོགས་པ་ཕྱི་སོ་ཟིག་ན་ཧ་སོ་ཟིག་ན་སྐྲག་དགོས་ས་ཡོད་གོ་ནི་མ་རེད། དེ་ནས་ད། དེ་རིང་ཡི་དེ་གི་སོང་དུས་ད་དེའི་གནས་སྐབས་ན་ནི་དེ་གི་ད་ངོ་སྤྲད་དགོས་ཡོད་དུས་དེ་གི་ད་ཁྱོད་དེ་གི་ད་ཕྱོགས་གཅིག་ཏུ་འདི་རིགས་ཡོང་རྒྱུ་རེད་ཟེར། དེ་གི་དེའི་གནས་སྐབས་ན་ཁྱོད་ཐོག་མར་དེ་གི་ད་འདི་ནས་དེ་གི་སྐར་མ་20་འདྲ་ཟིག་ནི་ད་ཁུར་གི་ད་སྐར་མ་20་སོང་མ་སོང་ལ་ལ་གི་ཅིག་ཆུ་ཞལ་ཕྱིན་སོང་བ་གོ་ནི་མ་རེད། ད་དོན་གི་དེ་མོ་ཡར་མར་ཟིག་འགྱོ་ཡོད་ནི་རེད། འགྱོ་ཡོད་ནི་རེད། དེ་གི་དེ་ནས་དེ་གི་ད་དེ་གི་ཁྱོད་དེ་མོ་ཟིག་ཡོང་རྒྱུ་རེད་ཟེར། དེ་གི་ད་དེའི་རྗེས་ནས་དེ་གི་ད་རེད་ད་ཡང་ཁྱོད་དེ་མོ་ཟིག་དེ་གི་ད་དཔེར་ན་བར་དོ་གཉིས་པའི་ཚེ་ཟེར་བ་དེ་གི་ཁྱོད་ཐོན་རྒྱུ་རྒྱུ་རེད་ཟེར། དེ་དེའི་གནས་སྐབས་དེ་དེ་མོ་ཟིག་ཡིན་ནི་རེད་ཟེར། དེ་ནས་དེ་གི་ད་དེ་འཕྲོ་ད་ཁྱོད་བར་དོ་གསུམ་པ་དེ་གི་ཐོན་རྒྱུ་རྒྱུ་དེའི་གནས་སྐབས་ན་སྒྲ་ད་དེ་མོ་འདྲ་མི་འདྲ་མང་བོ་ཡོད་ནི་རེད་ཟེར། ད་དེ་ཆོ་གི་ནང་ལ་དེ་གི་ད་རེད་ཆི་ཡེ་ཀྱག་གི་ཟེར་ན་ང་ཆོ་གི་མ་ཡིག་ཟ་ངོ་ཟིག་སྤྲད་ན་བར་དོ་དང་པོ་ལ་དེ་གི་ད་ཉམས་ལེན་པ་མ་ཡིན་ན་ཅང་སྤྲད་ཀྱི་ཡོད་ནི་མ་རེད། དེ་གི་རེད། གཉིས་པ་དེ་ལ་དེ་གི་སྤྲད་ཀྱི་ཡོད་ནི་རེད། དེ་གི་གཉིས་པ་དེ་དེ་གི་ད་ཁྱོད་དེའི་གནས་སྐབས་དེ་ལ་དེ་གི་ད་དེ་མོ་གི་སྣང་བ་ཟིག་དེ་གི་ད་ཁྱོད་ཤར་ཡོང་ནི་རེད། དེ་ནས་དེའི་ཐ་ཚོད་ན་དེ་གི་ཁྱོད་ཤི་ཚར་ནི་རེད། དེ་གི་དེ་དུས་ཁྱོད་བར་དོ་ཐོན་བསྡད་ཡོད་ནི་རེད། དེ་དུས་ཁྱེད་ཆི་ཟིག་དགོས་འདུག་ཟེར་ན་དེ་གི་དེ་དུས་ཁྱེད་གསོལ་འདེབས་གྱིས་ཟེར། དེ་གི་རེད། གསོལ་འདེབས་གྱིས་ཟེར། ཁ་སང་དེ་གི་དཀོན་མཆོག་བཟང་བོ་གཅིག་གི་ཉམས་མྱོང་བཤད་ནོ་ནང་ན་དེ་མོ་འདྲ་བོ་ཡ་ཁ་ད་དེ་དེ་མི་ཞིག་གི་ཆུ་གི་ན་བརྫེ་ཡོད། དེ་ད་ཁྱོད་སེམས་ཐོག་གི་བསྡད་དེ་ད་དེ་དུས་ངོ་མའི་ངོ་མ་བོ་དེ་གི་ད་རེད་ད་ཚེ་གང་དུས་རྒྱུན་ཟ་མ་ལང་གཅིག་ཟེར་གྱི་བོ་ཡིན་ནི། དེ་གི་དེ་དུས་ད་ཁྱོད་སེམས་ཐོག་གི་དེ་གི་འདུག་དགོས། བརྟན་པོ་ཡོད་དགོས། གསོལ་འདེབས་ཡོད་དགོས་ཟེར། དེ་གི་རེད། ད་དེ་གསོལ་འདེབས་ཡོད་ནི་བོ་དེ་ནི་དེ་གི་དེའི་ཐ་ཚོད་ན་དེ་གི་ད་ཁར་གེ་ཅིག་ནམ་རྒྱུན་དཔེར་ན་དེ་ཅིག་མགོན་པོ་འོད་དཔག་མེད་ལ་དེ་གསོལ་བ་འདེབས་ནི་ལ་དེ་མོ་ཟིག་དེ་ན་དེ་འདེབས་དགོས་ནི་རེད། དེ་གི་ད་དེ་མོ་དམིགས་བསལ་གི་དེ་དཔེར་ན་ཁིར་གེ་བླ་མ་འདྲ་ད་ནི་ཅིག་ཡི་དམ་འདྲ་ད་དེ་མོ་མེད་ནི་ཟིག་དེ་ཡིན་ན། དེ་ནི་དེ་གི་བོད་གངས་ཅན་གི་དེ་གི་ད་རེད་དེ་གི་ད་ལྷ་འཕགས་པ་སྤྱན་རས་གཟིགས་ཡིན་ནི་རེད། དེ་གི་དེ་ནི་དེ་གི་ཁྱེད་འཕགས་པ་སྤྱན་རས་གཟིགས་ལ་གསོལ་འདེབས་གྱིས་ཟེར་དེ་ཟེར་དགོས་ནི་རེད། དེ་གི་ང་ཅག་གི་བར་དོ་ཐོས་གྲོལ་གི་ནང་ན་ད་མི་སྐྱ་ཕོ་མོ་ཉམས་ལེན་མེད་ནོ་ངོ་སྤྲོད་ཡེད་ཀྱི་ཚང་མ་དེ་ཡིན་ནི་རེད། དེ་གི་དེ་ཡིན་ན་དེའི་ཐ་ཚོད་ཁྱོད་དེ་གི་ད་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་འདེབས་སོ་ཐོབ་ཟེར། ཡང་མིན་ན་མགོན་པོ་འོད་དཔག་མེད་ལ་དེ་དུས་དེ་གི་ད་གསོལ་བ་འདེབས་དགོས་འདྲི། དེ་གི་དེ་དུས་ཁྱོད་ཡང་ང་ཡང་ང་མ་ཡིན། དེ་གི་དེ་དུས་དེ་ཅི་ད་དེ་ནི་དེའི་སྟོབས་ཀྱིས་ནི་དེ་གི་ད་ཁྱོད་བར་ཐ་ཀིར་དེ་གི་བདེ་བ་ཅན་ལ་འགྱོ་འདྲི། དེ་གི་ཅི་བ་བར་དོ་བདེ་ན་འཆི་བ་བདེ་ན་དེ་གི་ད་བརྒྱུད་རིམ་དེ་མོ་ཟིག་རེད། དེ་ཆི་ཡིན་ཧ་མ་གོ་ཡིན་ང་ཅག་ག་སྐྲག་གི་བསྡད་འདྲི་ནི་མིན། འདིའི་ནང་ན་སྐྲག་འོང་ས་ནི་ཅང་ནི་མ་རེད་ཟེར། ད་རེས་སྐར་མ་20་བོ་ནི་ཆི་སྐྲག་འདི་སྐྲག་ཅི་དེ་ཅི་བ་གོ་འོང་མ་བརྒྱལ་སོང་ནི་ད་གཅིག་པ་ཡིན་ནི་རེད། དེ་ནས་དེའི་ཟེར་ན་དེ་གི་ས་ཡི་ཁྱེར་འོང་ནི་ནི་ད་དེ་རང་ཤི་ཀྱི་མ་གོ་ནི་ནི་ད་ལྟ་ཆི་མོ་ན་དེ་མོ་དེ་གཉིས་ཀ་ཅི་སྐྲག་གི་ཡོད་མ། ད་སྐྲག་དགོས་ས་བོ་སྐྲག་གི་ངོ་མ་བོ་དེ་གང་རེད་ཟེར་ནས་ན་དེ་གི་བར་དོ་གསུམ་པའི་གནས་སྐབས་ན་ཁི་གེ་ཤི་ཀྱི་གོ་སོང་དུས་དེ་དེ་གི་ད་ས་ས་ཅིག་གི་ལུས་པོ་དང་སེམས་གཉིས་ཀ་དེ་གི་བྲལ་ཆི་ཁྱེར་འོང་དུས་དེ་དུས་དེ་ལུས་པོ་གི་ནི་སྟོབས་གི་དེ་ཡིན་རྒྱུ་ལུས་པོ་གི་སྟོབས་གི་ཡིན་ནི་རེད། ནི་མི་དེ་གི་ཤི་སོང་ན་དེ་མོ་འདྲ་ཡོད་ནི་མ་རེད། ང་ཞིག་གི་དཔེར་ན་མནའ་དོང་ལ་ཁུ་ཚུར་གི་བརྒྱབ་ན་མནའ་ནང་བཟང་ཟེར་ཡི་སྐྲག་གི་འདུག་ནི་འདྲ་རེད། ད་ནི་དེ། ད་དེ་མོ་སྐོར་དེ་ཡར་ཁུ་ཅི་ཇེ་ཆེ་བུད་སོང་ནི་འདྲ་བོ་དེ་ཡིན་དགོས་འདྲི་ནི་དེ་ཁ་ཁ་ཡོད་ནི་མ་རེད། ཤི་སོང་ན་ཡོད་ནི་མ་རེད། ད་ནི་དེ་གོ་སོང་ན་ཨོ་དེ་གི་ད་མི་ཞིག་གི་ཆི་རེད་ཟེར་ནི་ན། ཨོ་ད་འདི་སྔར་གི་མནའ་དོང་ནང་སྐྲག་གི་ཡོད་ནི་རེད། འདི་སྔར་གི་སེམས་ནང་གི་ཡོད་ནི་ཟིག་རེད་བསམ་དུས་དེ་ཤི་སོང་ན་ད་འདི་མོ་ང་རྒྱོབ་རྒྱོབ་སོ་སོ་ཟེར་ནི་ཟིག་ཡོད་ནི་མ་རེད། ཤི་སོང་ན་ད་འདི་མོ་རླུང་གི་སྒྲ་ཟིག་ད་ཆར་བ་གི་སྒྲ་ཟིག་ཡོད་ནི་མ་རེད་བསམ་རྒྱུ་ཁུར་གི་གོ་ཡི་འཕགས་པ་སྤྱན་རས་གཟིགས་གསོལ་བ་བཏབ་ད་འདི་དེའི་སྒྲ་ད་དེ་ཚོ་བསམ་རྒྱུ་པོ་ལམ་སང་ཁུར་གི་མེད་འགྱོ། ལམ་སང་ཁུར་གི་མེད་འགྱོ་ནི་ཟིག་འདྲི་ད།